མི་ཚེ་ནང་ཐེངས་མ་གཅིག་ཏུ་བོད་ལ་འགྲོ་ཐུབ་པ་བྱས་ཡ་ཧོང་ཤ་མོ་འདུག Come on, like. ད་ཞུ་ཡོད་ལ། Relationship. ངས་དེ་འདྲ་ཞིག་བརྩི། Relationship ད་ལྟ་བ་དེ་ལན་དེ་སླེབས་ཡོད་ད། Relationship ཅིག་ཡག་པོ་ཅིག་ཆགས་དགོས་ཡོད་ན་ཡང་གལ་སྲིད་ཁོང་ཚོ་ལ་ཁ་ལོ་ལམ་སྟོན་ན་ནི་ད་མ་དེ་ད་ཡིན་ཁྱོད་རང་ཡང་ལམ་སྟོན་དུ་ར་ཡ། ད་ཊིབ་གསུམ་དུ་སྤྲད་ན་ག་ཅི་ཟེར་ད། Relation ཡག་པོ་ཅིག་ཆགས་ལ་ག་རེ་རུ་མཐོང་། ག་རེ་ག་རེ་གསུམ་སྤྲད་ན་རྡོག་རྡོག་རྡོག་སྤྲད་ཡ་ལ། རྡོག་རྡོག་རྡོག Patience. དང་ཤོས་ patience རེད་ཤག་གཉིས་པ་དེ། ལག་པ་མང་དྲན་ནས་ཡོད། རེད་རེད། གཉིས་པ་དེ། ད་ང་ཨིན་ཇི་ཚིག་ལ་གང་མ་རེད། Okay. དང་པོ་དེ་ patience བྱས། གཉིས་པ་དེ་ག་འདི་ལབ་དང་ཨིན་ཇི་ཚིག་དྲན་པ་ཅིག་བྱུང་རེད། ཨིན་ཇི་ཚིག་ལབ་མ་དེ་ག་ བོད་སྐད་དེ་དྲན་པ་ཅིག་ ང་རང་རང་ངོ་ཤེས་ཀྱི་མ་རེད་མེད་ད་ལབ་དུས་ཡིན་དུས་ལབ་མི་འདུག་ཁ་ནས་ཆ་ག་ཆ་ག་མ་རེད་ལས་ཅོ། མཚམས་མཚམས་སོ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 ་འདི་ཆུ་ལས་ཅོ། Effort སྤྲད་པ་ལས་རེད། Effort མ་རེད་སོ་སོ། གཉིས་ཀ་གི་100%ཁ་མ་དེ་ངོ་ཁ་མ་འདི་ད་ཁ་མ་འདི་འགྲོ་ལས་ཅོ། དེ་ང་འདི་ཤི་ཤ་བོ་ལས་ཡག་མ། Sacrifice. Sacrifice. Oh, sorry. Okay, དང་པོ་དེ། དང་པོ་དེ་ patience བྱས། གཉིས་པ་དེ་དེ་ sacrifice བྱེད་དགོས། བློས་གཏོང་བྱེད་དགོས་རེད། བློས་གཏོང་བྱེད་དགོས་རེད། དེ་ sacrifice བྱེད་དགོས་རེད། And གཅིག་ like སོ་སོ་ कुछ पाने के लिए कुछ खोना पड़ता है like that. Personal space ཞིག་ག་ཡིན་གཅིག་མིན་གཅིག་སྤྲད་པ། Like ཚང་མ་སོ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 ། Obviously ཁྱོད་གཉིས་ཕར་ཚུར་ཡོད་དགའ་བོ། ཁྱོད་གཉིས་ཕར་ཚུར་ཡོད་ like ཆང་ས་རྒྱག་གཉིས་ཁྱོ་ག་ཡིན་མིན་རེད། ཡིན་ནའི་ like obviously སོ་སོ་མི་ལོགས་ཀ་ར། བུ་མོ་དེ་དང་བུ་དེ་གཉིས་མི་ལོགས་ཀ་ར། ཁོ་རང་ཚོ་ཁོ་རང་ཚོ་གཅིག་བྱས་བྱས་རེད། ཁོ་རང་གཅིག་བྱས་བྱས་རེད། འོ་འདི་ཆེ་ཆུང་ཡོད། Personal space ཞིག་ད་འོ་འདི་གལ་ཆེན་པོ་ཟེར། འདི་ན། དེ་སང་འདི་དོ་ཡ། དེ་དགའ་བོ་ཅིག་ཆགས་ཚར་ན། ཁོ་གི་ Instagram དང་ social media ཚང་མ་མི་གཞན་པ་དེ་གི་ལེན། ཨ་ནི་ཅིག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 ་ཚང་མ་ཅིག་ཡ་འོ་དེ་ཡོད་འཇོག་ཐུབ་མ། དེ་ལ་ག་རེ་ཡོད་ད། བསམ་ཚུལ་ལོས་ག་རེ་ཡོད། ང་ད་འདི་ཁྱེད་དཔེ་ཁྱེད་ཚོ་མཐོང་བསྡད་ཡ། འོ་འདི་ད་དྲི་བ་གཅིག་རེད། དྲི་བ་ཆེ་ཤོས་ག་རེ་ཆགས་ཟེར། Instagram སྤྲད་ད་ལས་ད། Instagram སྤྲད་མེད་ད་ལ་ཨ་ལས་ད་ཡ། ཁ་ཤས་ Instagram སྤྲད་མེད་ད་ལ། ཨ་ནི་ག་རེ། ཁ་ཤས་ Instagram སྤྲད་མེད་འགྲོ་ཡ། ཁྱོད་ཅིག་བྱེད་འོ་ར་འོ་འདི་སྤྲད་མ་རེད། Personal space སྤྲད་འོ་ར་མི་ད། ཨ་རེད་ཡ། So yeah. ད་དེ་དེ་མི་ཡོང་། Okay. མི་ཚེ་ནང་ལོགས་ལ་ཡ། འགྱོད་པ་སྐྱེ། འགྱོད་པ་མང་ཤོས་སྐྱེ་རྒྱུ་རེད། འགྱོད་པ་སྐྱེ་རྒྱུ་ཅིག་ལ་དེ་ད་མི་ཚེ་ནང་། One regret in your life. འགྱོད་པ་མང་ཤོས་སྐྱེ་རྒྱུ། Opportunity ཡོད་མང་པོ་ miss བྱས་སོང་ཡ། འོ་དེ་ specific ལ་ཡོད་མ། Specific དམིགས་བསལ་ལ་ཡོད་ཡོད་མ་རེད། ཡིན་ནའི་ like opportunity མང་པོ་ miss བྱས་ག་ན་ན། Like obviously འདི་ opportunity མང་ཆེ་འདི་རོ་རེད། Like ང་ད་ obviously ཉི་མ་ TikTok ནང་སྐད་གྲགས་འགྲོ་སོང་། TikTok བྱས་ལ་ TikTok ban ཆགས་ལ། Ban ཆགས་ནས་ང་ Instagram དང་ YouTube ནང་ལས། YouTube ནང་ང་ཉི་མ་དུས་ཚོད་ལ་ consistent ཡོད་པས། འོ་འདི་ like ད་ང་ཡར་འགྲོ་དུས་ཙམ་པ་ཡ་ང་ opportunity མང་པོ་རག་སོང་ད། Like འདྲ་མ་འདྲ་ company རུ་ན་ནི་མང་པོ་རག་ཚང་མ་རུ་ང་ miss རུ་བྱས་སོང་ཡ། Like ད་ lazy ས་ར་ནི། ཤ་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 ནི་ཡ། But he's coming back. ར། Yeah. ད་ལྟ་དེ་ལ་དེ་ཁོ་ཤ་ཤི་སྟོན་ད་ལོ་ལོ་ནང་ལོ་ལ་ 100K. Yeah, 100K. 100K ཁྱོད་ target འདི་ག་ཚོད་རེད་ཡ། ག་ཚོད་སླེབས་ན་ད་ཚང་མ་གིས་དེ་མུ་མཐུད་ད་དེ་ན་ཚོད་བཟོ་ཡ་འགོ་བཙུགས་གོ་ར། ད་དེ་ག་ཚོད་ཏེས་ཅིག་ཁོ་རང་འདི་མ་ཡིན་པའི་མི་ཚེ་འདི་གང་ཤུགས་འོ་རྒྱག་བསྡད་ཡོད་རེད། ངས་མཐོང་ཡོད་ར། ཡ་མི་ཚེ་མ་མ་ཤུགས་འགྲོ་རྒྱག Okay. Family, friends, fan. ད་ག་ཤོད་ནི་མ་མ་ཤོད་ད། ད་ཡ་ཁག་པོ་རེད་ད། Family, friends, fan. Family. ནང་མི་ཡོང་། Friends, fan. རང་ཅག་རེད། རང་ཅག Okay. གྲོགས་པོ་དེ་ཚོ་མི་ཚེ་ནང་གལ་ཆེན་པོ་ག་ཚོད་མཐོང་། གྲོགས་པོ་ obviously ཡོད་གལ་ཆེན་པོ་ར། Like མཚམས་མཚམས་སོ་སོ་ like སྐད་ཆ་བཤད་དགོས་ཡ་འགྲོ་ཡོད་ར་ཡ། སོ་སོ་སོ་མཚམས་མཚམས་ like སྐད་བཤད་ like family ལ་བཤད་ཐུབ་མ་རེད། Family བཤད་མ་ཐུབ་ཙམ་པ་ like obviously སོ་སོ་ second family རོགས་པ། སོ་སོ་རོགས་པ་ལ་བཤད་ཡ་རེད། ཨ་ནི་ like སོ་སོ་ག་དུས་ན་ like emotional way like མཚམས་མཚམས་ཡོད་ down བྱེད་དང་འདུག Obviously like family གི་ཡ་ཧ་གོ་མ་ག་ན་ང་ཚོ་ like obviously ང་ཚོ་ like secret ཚང་མ་ང་ཚོ་ family ལ་བཤད་ཡ་འོང་མ་ར། Family ཡ་ཁ་ཡ་མ་ལ་ family ཧ་གོ་མ་ག་རེ་ག་རེ་འགྲོ་ཡིན་མིན། ཨ་ནི་ like ད་རོགས་པ་འོ་འདི་ཚོ་རོགས་པ་ཧ་གོ་རོགས་པ་གི་ཡ་ like རོགས་པ་མཉམ་དུ་འགྲོ་དུས་ཤིན་ང་ཚོ་ད་ཀླད་པ་ཚང་མ་ like བོད་པའི་ཆ་འགྲོ་ད། ཕར་ཚུར་འཇོག་ག་ན་ང་ཚོ་ཕར་ཚུར་རོགས་པ་ཞིག་ལ་འོ་འདི་ག་འདྲ་ལབ་ན་ family ང་ཚོ་ choose བྱེད་ཀྱི་ཡོད་ར་ད། ང་ཚོས་ choose བྱེད་ཀྱི་ཡོད་ར། ང་ཚོས་ like ཕར་ force བཏང་གི་མ་རེད། ཁྱོད་ང་ force བཏང་གི་མ་ཡིན། Like ཆེན་པོ་ཆགས་ཀྱི་མི་འདུག་ང་གཉིས་ཕར་ཚུར་ choose བྱེད་ཀྱི་ཡོད་ར། ཆེན་པོ་ཆགས་ཡ་ཞིག་ང་གཉིས་ཀླད་པ་ཏག་ཏག་མཐུན་དགོས་ར། འོ་འདི་ཆེན་པོ་ Selective རེད་ད། Selective རེད་ར། སོ་སོ་རང་། འོ་འདི་ཡིན་དུས་ཙམ་པ་ད་ཡ་ག་རེ་མོ་བ་ཆགས་ཡིན་ན་ like དེ་དག་ང་གཉིས་ཕར་ཚུར་བསྡད་ཡོད་ར་ཡ། Obviously ང་དང་ཨ་མ་ང་ཨ་མ་གཅིག་ལ་ཡ་ལས་ད་ང་ཁྱོད་ལ་ཡ་དེ་ལ་བསྡད་ཡོད་ར། ག་ན་ངས་ཁྱོད་ choose བྱེད་ཀྱི་ཡོད་ར། འོ་འདི་འགྲོ་ཡ་འདི་འདི་འགྲོ་རེད། ད་གེ་ཊི་ཝེ་འགྲོ་ཡ་འདི། Peace, peace, mind, peace བྱས་འོ་འདི་འོ་འགྲོ་རེད། Second family, not hashtag second family. ད་ཁྱེད་རང་ཕེན་འདུག་ཟེར་བ་ཅིག་ལ་ད་ཏེ་ནེ་ཤན་ནང་ལོགས་ལ་ཕེན་མང་པོ་ཡོད་རེད། ད་ཁྱེད་རང་ཡང་ནེ་ཤན་སྙིང་རྗེ་མོ་བྱོས་ར། ད་འདི་ཕེན་འདི་ཚོ་དམིགས་བསལ་གྱི་སོ་ཤལ་མི་ཌི་ཡ་འདྲ་འདི་ཚོ་ལ་ཕེན་འདི་ཚོ་ངས་གལ་ཆེན་པོ་རུ་ད་མཐོང་གི་རེད་བསམ་གི་འདུག་ལ། ཁྱེད་རང་ཕེན་འདི་ཚོ་ལ་ཡང་དམིགས་བསལ་ལབ་ཡ་དེ་འདྲ་ཡོད། ཕོ་ལོ་ཝར་སི་ལ་ག་བུ་ལ་ངས་ thank you so much ལབ་ཡ་ཚང་མ་ལ་ཡ། ད་ལྟ་ obviously ང་ inconsistent ཡོད་ཡོད་དེ་རེད་ཡ། དུས་གཅིག་ལ་ཡོད་སཔོར་ཊི་བྱེད་ཟེར་བ་རེད། ཨིན་ཀོན་སི་སི་ཊེན་ཊི་དེ་དུས་ཙམ་པ་བི་སཔོར་ཊི་བྱེད་ཟེར་བ་ཞིག་ན་ད་མ་བྱས་འགྲོ་ག་མ་རེད། ནས་ད་ང་རང་ནོར་འཁྲུལ་ར་དྲང་པོ་བྱས་ན། ང་རང་བི་ཌིའོ་མ་བླུག་ལེ་ཛི་འཁྲབ་ལའིཀ་ལེ་ཛི་ད་འཁྲབ་མེད་དྲང་པོ་བྱས་ན་ང་རང་མི་ཚེ་ལའིཀ་དཀའ་ལས་རྒྱག་བསྡད་ཡོད་ར་ཡ། གཞན་པ་ཞིག་ལ། ཡིན་ནའི་བི་ལའིཀ་ཁོང་ཚོ་ལ་སཔོར་ཊི་བྱས་ང་ད་ལྟ་ཨོ་བི་སི་ལི་ག་རེ་མོ་ག་རེ་ཡིན་ནའི་ཚང་མ་ཁོང་ཚོ་དེ་འདྲ་འགྲོ་རེད་ཡ། ལའིཀ་པ་རའི་ཝེ་ཊི་ལའིཕ་ལ་ད་པ་རའི་ཝེ་ཊི་ལའིཕ་རེད། ཡིན་ནའི་ལའིཀ་སོ་ཤལ་མི་ཌི་ཡ་པ་ལེཊ་ཕོམ་ནང་ག་རེ་མོ་ག་རེ་ཡིན་ནའི་ཚང་མ་ཁོང་ཚོ་དེ་འདྲ་རེད། ང་ཕོ་ལོ་ཝར་རག་ཡ་འགྲོ་ད་ང་པྲོ་མོ་ཤན་རག་ཡ་འགྲོ་ག་རེ་མོ་ག་རེ་ཡིན་ནའི་ཚང་མ་ཁོང་ཚོ་དེ་འདྲ་རག་ཡ་ཕོ་ལོ་ཝར་དེ་འདྲ། ཨ་ནི་སོ་ཡ་འོ་འདི་ཚང་མར་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཁྱེད་ཚོ་ང་ཚོ་ཡི་ང་མོ་ཊི་ཝེ་ཊི་བྱེད་འདུག་འོ་འདི་གི་ལའིཀ་འོ་འདི་ལ་ཡི་ཐུགས་རྗེ་གནང་ལབ་ཡིན་ཡ། ཁྱེད་ཚོ་མོ་ཊི་ཝེ་ཤན་དེ་ང་ལ་སྤྲད་མེད་ན་ད་ང་ད་ལྟ་ག་འདྲས་རུ་ངའི་བི་ཌིའོ་བཟོས་བསམ་གྱི་འདུག་ཡ། ཧེ་ཊར་སི་དེ་ཚོ་ལ། ཧེ་ཊར་སི་དེ་ཚོ་ལ་ཁ་བུ་ལ་ཁ་བུ་ལ་བ་ནི། ཧེ་ཊར་སི་དེ་ཚོ་ཡི་མཚམས་མཚམས་ཡང་ལས་ཀ་ཡག་བྱས་འདི་མི་འདི་ཀམ་བེག་འགྲོ་ཅིག་ཡོད། ན། ཨེ་མ། ང་གྲོང་ཆོག་ང་ ཧེ་ཊར་སི་དེ་ཚོ་ལ་ཧེ་ཕ་ཡང་མ་དགའ་བ་བྱས་དེ་དང་། ཡ་ང་ཡང་ལ་འདི་ལ་འདི་རེད་ཤག་སོ་སོ་ག་ཚོད་སི་ཊོང་ཡོད་མེད་ཡོད་རེད་ཤག་ང་ཁྱི་མ་ལ་བྷི་རེག་ལེན་རྒྱུ་མཚན་གཅིག་དགོངས་འདི་ར་ཡ། ང་ན་ཁྱི་མ་ནས་མིན་ཀོ་མེན་ཊི་འོས་མང་པོ་སླེབས་ཤག་ག་ཞིག་ནས་ན་ང་རང་ཧོ་མ་སོང་ཤག་ན། ག་ནི་ཞིག་མེད་ར་ལའིཀ་ད་ག་སེ་མིན་ཀོ་མེན་ཊི་མང་པོ་སླེབས་ཤག་ཨ་ནི་ཁ་ཤས་མིན་ཀོ་མེན་ཊི་ཨོ་བི་སི་ལི་ཕ་མ་ལ་འདི་རུ་ལེགས་ད་ག་ན་ཨོ་བི་སི་ལི་ང་ཕ་མ་དང་སྤུན་ཀྱག་ཚང་མའི་བླུག་པ་ར་ནི་འོ་འདི་ཚོ་ལས་ར་ནི་རླུང་མང་ཟེར་ཤག་འོ་འདི་ལའིཀ་དེ་སི་ང་ད་འོ་འདི་ཞེ་མེད་རྒྱག་ཤག་ད་ཡོད་ནེ་གེ་ཊིབ་ཏུ་ལས་ཤག་འོ་འདི་ད་མ་ལ་ས་རྩེ་རྒྱག་ད་ཡིན་མེད་ཁ་ལ་ན་མའི་ལུས་ཌིས་ཊརབ་བྱས་ཤག་ང་འགྲོ་ང་ཁྱིམ་ཤི་མེད་ཡ་མི་སེམས་དེ། ད་འོ་གནས་སྟངས་འོ་དེ་འདྲ་ལབ་དུས་ཙམ་པ་ལ་ད་སྤྱི་ཚོགས་དྲ་རྒྱ་དེ་གི་མེན་ཊལ་ཧེལ་ལ་ཡང་གནོད་ཀྱི་ཡོད་འགྲོ་དོ། དེ་སོང་ཙང་ད་ཁྱོད་རང་ར་ཤི་ན་ད་ལྟ་ངས་དེ་ཉི་མ་བརྩི་སོང་བྱས་ན་ཁྱོད་དཔེ་མེན་ཊལ་ཧེལ་ཡག་གི་འགྲོ་རྒྱུ་རེད། ཁྱོད་རང་མེན་ཊལ་ཅིག་ཡོད་ཨ་ཅིག་སེམས་ཁམས་ཀྱི་ཐོག་ནས་ཅིག་བསམ་བཏང་ཡ་འགྲོ་ངེས་ཡག་པོ་རེད་ཡོད་སོང་ཁྱོད་ད་ཡུ་ཊུབ་པར་འགྲོ་ཞིག་ད་དེ་སྤྱི་ཚོགས་དྲ་རྒྱ་ནས་ཐོན་བསྡད་ཡོད་རེད། ཨ་ནི་མང་པོ་ཡོད་སོང་དེ་ཧེ་ཊི་ཀོ་མེན་ཊི་ཡོད་ར། ཁོ་དེ་གི་མེན་ཊལ་ཧེལ་དེ་བེ་ལེན་སི་བྱེད་ཡ་འགྲོ་ག་ཚོད་གལ་ཆེན་པོ་འདུག་ག་འདྲ་ཉེ་ཡོད་ཀྱང་། ང་ནེ་གེ་ཊིབ་ཀོ་མེན་ཊི་ད་དེང་སང་འགྲོ་ཡིན་ན་ད་སྔོན་མ་དུས་ཚོད་ཡོད་ན་ང་ཡོད་རླུང་ཟེར་གི་ཡ། ལའིཀ་ད་བསམ་བློ་ཡོད་བཏང་ཤོག་ཁ་ཤས་ནས་ཨ་ནི་འགྲོ་ཁ་ཤས་ནས་ཤི་ཡོད་ན་འགྲོ་ག་ལ་ན། ལའིཀ་ལ་སི་ད་ཁོ་པའི་མི་ར་ཡ་མི་ཁོ་པའི་མི་ར་ལའིཀ་ང་ཡི་མི་གཅིག་པ་ར། ཡིན་ནའི་ལའིཀ་ཁྱད་པར་ག་རེ་ལབ་ན་ང་བསམ་བློ་བཏང་ད་ཁོ་བསམ་བློ་བཏང་ལོག་ར། ཁོ་བསམ་བློ་ང་མི་གཞན་པ་ཞིག་ག་མི་མི་ག་པ་རུ་ད་བི་ཌི་ཡོ་ལ་ཨ་འདི་ཐི་དུ་བསམ་མ་དྲང་པོ་བྱས་ན། ཁྱོད་ཨ་མ་ཁྱོད་སྤུན་ཀྱག་ཁྱོད་ནི་ལ་ལ་ཚུགས་བསམ་མ་དྲང་པོ་བྱས་ན་ག་ཚོད་མང་མང་ཚོད་ང་ནང་དཀྲུག་མེད་ན་ཡ་དྲང་པོ་བྱས་ང་ནང་མ་དཀྲུག་གི་མང་ང་ཡི་ཡ་ནང་དཀྲུག་ལའིཀ་མ་དཀྲུག་གི་མང་པོ་ཡོད་ཡ། རེད་འགྲོ་ན་སོ་ཤལ་མི་ཌི་ཡ་ནས་ཐོན་ནས་ངེས་རེད་ཡ། ཡིན་ནའི་ང་ཁོང་ཚོ་པར་ད་ཁོང་ཚོ་གཅིག་འོག་ལ་ཡ་ང་ནག་པོ་རུ་དྲན་ཉོབ་ཀྱི་རེད་ཡ། ཁ་བཅུར་དང་ཨོ་ཀེ་སུ་སུ་ནང་དཀྲུག་མ་ཤེས་ཁོ་ཁོ་རང་ར་ཤི་དེ་ཡོད་ར་ག་ཡོད་ད་ཡང་ར། ཨ་ནི་རོ་ལའིཀ་བྱས་ཉོབ་ཀྱི་ད་འོ་འདི་ཨ་ནི་བྲིས་ཡོད་མཐོང་ར་ཁོ་ཚོ་ག་རུ་བསམ་བློ་ནང་བྲིས་ཡོད་ན་རུ་ལ་ཡ། ཨ་འགྲོ་ལ་ཨ་ནི་ལའིཀ་སྐད་ཆ་འདི་ཕོ་ཨ་འགྲོ་བཞིན་ཡོད་ལའིཀ་ལྷ་ཡ་རེད་སེམས་པ། ད་དེང་སང་འགྲོ་ཡིན་ན་ག་རེ་འདྲ་ན་ག་རེ་འགྲོ་སེམས་པ་ནང་ད་ང་ཨོ་བི་སི་ལི་ད་སོ་སོ་ཆོ་ལོ་ཐོན་ཡོད་ར་སོ་སོ་ཐོན་སྐྱོ་ར་མི་སུ་གང་ཞིག་ང་ཚོ་ལའིཀ་སོ་ཤལ་མི་ཌི་ཡ་ནང་བླུག་ལ་འོ་མ་ར་ང་རང་ལ་བླུག་སྐྱོ་རེད། ཨ་ནི་ཨོ་བི་སི་ལི་མི་ཡག་པོ་ཡིན་ལ་ངེས་ར་རེད་སྡུག་ཅག་ལ་ངེས་ར་རེད། ཨ་ནི་ངས་ཁ་ན་རེ་ཞིག་ན་སྡུག་ཅག་ལ་ངེས་ཞིག་ད་འོ་ནི་ག་དུས་ལི་ལ་ན་ཁྱོད་ཡ་ཡག་པོ་ཞིག་བྱེད་དུས་སེམས་པ་འདི་དེ་ཡ་སྡུག་ཅག་གལ་སྲིད་ཁྱོད་ཡ་སོ་ཤལ་མི་ཌི་ཡ་ནང་བླུག་བིའུ་ཡ་10་པ་ཞིག་རེད་མེད་ན་འོ་ནང་སྡུག་ཅག་ལ་ངེས་ལི་མ་རེད་ཅེ། ཁྱོད་བི་ཌིའོ་ཅིག་བླུག་བི་ཌིའོ་ནང་ལ་ཡ་10K 20K 30K ལ་ད་འོ་ལ་ད་ད་སྡུག་ཅག་ལ་ངེས་མེད། གང་ལྟར་དེ་ཁ་ཤས་ནས་མི་ན་ང་ཧོང་མ་ཡ་ཡིན་ནའི་བས་ལའིཀ་ང་འོ་འདི་ནོ་ཊི་སི་ཁྱོད་ཡག་པོ་ཅིག་བྱས་ན་སྡུག་ཅག་ལ་ངེས་ག་དུས་ན་མེད། འོ་འདི་ད་ང་འོ་འདི་ཀླད་པ་ནས་ཁྱེར་ར་ད་ང་དེང་སང་ལའིཀ་སྡུག་ཅག་ལ་ངེས་ན་ང་ཁྱད་པར་ཞེ་དྲག་སུ་མི་ནང་ཡ་མི་ལང་ཞེས་ཨ་འགྲོ་རེད། འོ་དེར་ཚིག་ཅིག་ཡོད་ད་ད་འོ་འདི་ཡག་སྡུག་ལ་ཉེན་དེ་ཡུ་ཊུབ་པར་གཅིག་པུ་མ་རེད་ཡ། ད་ལས་ཀ་གོ་ལ་ཡིན་ན་ལེགས་འདུག་ར། འོ་དེ་གི་མི་ནས། བསྟོད་པས་དགའ་བ་མི་འགྱུར་ཞིང་། མི་བསྟོད་མི་དགའ་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཉིད་ལས། ཟེར་ན་ག་ཟེར་ན་ན་མི་འགྱུར་སོགས་ཤིག་བི་ཧའིན་ཌ་ཟེར་མི་ལོ་ཙཱ་བ་ཟེར་ན་འདི་ཡང་ཡག་པོ་མཐོང་འདུག་ག་ཟེར་ན་ན་ད་སོ་སོའི་བསམ་བློ་འདི་ཁོ་ན་བཏང་སྙོམས་འགྲོ་བསྡད་ཡ་ཅོ་ད་བེ་ལེན་སི་གང་ག་ཟེར་ན་ན་ཁྱོད་རང་ཅིག་མི་ཚང་པོ་བསྟོད་ར་བཏང་དུས་ཙམ་ལ་ཞིའུ་ཞིའུ་མ་དགའ་ར་ག་ཟེར་ན་ན་ཁྱོད་རང་སྨད་ར་བཏང་སྙིང་ཅིག་ཡོད་རེད་བསམ་ཡ་ཅོ། ཡང་སྨད་ར་ཅིག་བཏང་དེ་སྐབས་ལ་ཞིའུ་ཞིའུ་རུ་ཞིའུ་ཞིའུ་མ་ཅོ་ག་ཟེར་ན་ན་ཡང་སོ་སོ་ལ་ཡག་པོ་ལབ་སྙིང་ཅིག་ཡོད་བསམ་ཡ་ཅོ། འོ་དེ་ཅིག་མི་འདྲ་རེད་དེ་གལ་ཆེན་པོ་མཐོང་འདུག་ཨོ་ཀེ་དེ་ན་ཚོ་ one bucket list bucket list ཅིག་བྱེད་དགོས་བསམ་ཡ་འགྲོ་ཅིག་ལ་ད། ཅིག་བྱེད་དགོས་བསམ་ཡ་འགྲོ། ང་བ་ཀེཊ་ལིསི་མང་པོ་ཡོད་ད་ཅིག་ལ། ང་ཡིན་ད་ཡིན་ཉི་མ་འདི་ད། ག་རུ་རེད་ལ་ན་ངའི་བ་ཀེཊ་ལིསི་རུ་ལ་ན་ང་གཞས་བཟོ་དགོས་ཡ། གཞས་བཟོ་དགོས་ན་གཞས་ཅིག་ཏུ་མེད་ར་ཡིན་ད་ལའིཀ་གཞས་བྲིས་འགྲོ་ད་རེ་རུ་དགའ་བོ་ཡོད། འོ་འདི་ཡོད་དུས་བསམ་པར་ད་ར་ང་བ་ཀེཊ་ལིསི་རུ་ལ་ན། བོད་པ་ནང་ལོགས་ལ་ཨ་ནི་རུ་ཅི་མི་ད། གུ་རུབ་རུ་ཡ། ག་རེ་གུ་རུབ། ད་ན་ཀོ་རི་ཡ་རུ་ཡིན་ན་གུ་རུབ་ད་ཡ། BTS རུ་ད་གཉིས་ད་འདི་ད་ཁོང་ཚོ་གཞས་བཟོས་གཞས་འཁྲབ་པོ་ནི་ང་ལ་བི་ཌིའོ་སྙིང་རྗེ་མོ་བཟོས་ད། ང་འདི་རུ་ལའིཀ་ཨ་ནི་རུ་སིང་གར་རུ་ཐོ་ཡ། ལའིཀ་དུས་ཅི་ལ་ཡ། ཨར་ཊིསི་རུ་ད་ནི་རུ་ལའིཀ་སྐད་བཏང་ཨ་ནི་གཞས་བཟོས་མཉམ་དུ་གཞས་ཀོ་རི་ཨོ་གྷ་རབ་བྱས་གཞས་འཁྲབ་ཡ་བི་ཌིའོ་ནང་ལ་གཞས་འཁྲབ་རུ་བྱས་ནི་ཡ་ཅིག་སྙིང་རྗེ་མོ་མཐོང་གི་ད་ནི། ད་འདི་རུ་བཟོ་ཡ་ཅིག་པླན་རུ་ཡོད་ཡ། ག་དུས་བྱས་མེད་ན་ཡིན། ཤེས། འོན་ཏེ། ད་མི་ཚང་མ་ཧ་གོ་མ་ར་དེ་ལ་ཟིག་གི་ད་ལབ་ཕིང་ལས་དེ་མ་ཤེས་ཤིང་ཧ་གོ་གི་ལབ་ཕིང་ལབ་ཕིང་ཀ་མ་ཟེར་ན་ད་ཁོ་ཤོད་ཡོད་མང་པོ་བཟོ་ལེ་བ་དེ་གཉིས་ཧ་གོ་གི། ཁོ་གཉིས་ཚེ་ཁོ་ཤེས་བཟོ་རྒྱུ་དེ་མི་འདི་ཨག་ཤེ་ཀུ་མར་གི་མི་འདི་ལྟད་མོ་བཟོ་རྒྱུ་ན་ཞིག་ཡོད་མང་པོ་བཟོ་ར་ཡིན་ཁོ་རི་ལིས་མང་ཞིག་དེ་ནི་བྱེད་ཡོད་མ་ར་ར་ཨ་ནི། འོ་དེ་ད་གཞས་སྟོན་རུ་ཇུ་མ་ལས་དེ་འདྲ་ཡོད་རེད་ད་ཅིག་མེ་བི་གཅིག་བྱས་ན། ང་ག་རེ་ལབ་ན་གཞས་ད་ང་མང་པོ་བཟོས་ཡོད་ཡ། ཡིན་ན་ལའིཀ་རྗེས་ལ་ག་རེ་ཟེར་ན་ང་རང་ལའིཀ་གཅིག་ཡོད་ར་ལའིཀ་སོ་སེམས་པ་ན་དེ་དབུ་ནོར་བ་ཡག་པོ་འདུག་ད་དེ་སྟོན་དགོས་ཟེར་ལབ་ཡ་ད། ཨ་འགྲོ་ང་གཅིག་གཉིས་ཟེར་ལ་སླེབས་མྱོང་མེད། གཅིག་གཉིས་སླེབས་རྒྱུ་ཞིག་ད་འོ་འདི་ལ་ད། ད་ལས་ཁར་བསྡད་ད། ཨ་ནི་རེ་ཞིག་འོན་མིན་ན་འགྲོ་བསམ་ནོ། Okay, stay tuned then. Okay, second last question. Second last ཆ་ས་རེད། Second last ཆ་ས་རེད་ད། ཡང་སེ་ཀེན་ཌ་པར་ཐུང་བ། Relationship status. ཨོ་བི་སི་ང་རེད། འོ་དེ་དེ་ཡག་པོ་ཅིག་གསུངས་ན་འགྲིག་རེད་རེད། མ་ང་མ་ད་ང་ལ་མང་པོ་སྐད་ཆ་ཁྱོད་དེ་ལ་ཅིག་གྲོགས་པོ་ར་ཨ་ནི་ཁོ་དང་མོ་ཁ་ཆེ་བ་རེད་ག་འདྲ་རེད་ཅིག་ལབ་བསྡད་བཞག་ཅིག་ད་ཡིན་ན་འདི་ཡག་པོ་རེད་དེ་ནི་ང་ཡི་དེ་ཆ་ང་ཁོ་ལ་སྐད་ཆ་འདྲ་རྒྱུ་ལ་ཡ། Relationship status, obviously I'm in a relationship with Tenzin Dolkar. Dolkar. Yeah, ཁ་ཀྱི་མ་ནི་ང་གཉིས་པ་རའི་ཝེ་ཊི་ཤར་this relation ཨ་ནི་ལའིཀ་ཨ་ནི་རུ་མ་རེད་ལའིཀ་ཁྲོད་ནས་པར་དེ་རུ་ཡ། ངས་སྐད་ཤོད་གོ་རེད་ནས་པ་ལའིཀ་པ་རའི་ཝེ་ཊི་ཤར་relationship. Obviously འོན་ཏེ་འོན་ཏེ་ཁ་ལ་ན་ཡ་འོན་ཏེ་བི་འདི་རང་རེད། མི་མིག་ཚ་རུ་ནས་མིག་ཚ་ད་གང་ཞིག་ད་ར་ཡིན་ནས་མི་ཀྱི་མ་ལ་ནག་པོ་ལ་ངས་རུ་ལི་ད་ཡ། རེད་རེད་རེད། ཨ་འགྲོ་བྱས་འདྲ་མ་འདྲ་རུ་ལས་རེད་ཀྱི་མ་ལ་རྙོག་དྲ་མང་པོ་བྱུང་ད་རི་ལེ་ཤན་ལའིཀ་པབ་ལིག་ཅིག་བཟོས་ས་དུས་ཙམ་པ། ཨ་ནི་འོན་ཏེ་གི་ག་ལ་ཡག་པོ་རུ་ཆགས་ས་འོན་ཏེ་ང་ཚོ་གཉིས་པ་རའི་ཝེ་ཊི་དེ་གོ་ལ་རེད། ལོ་ཀི་དེ་ན་ཡ། ལོ་ཀི་དེ་གོ་ལ་རེད་ཡ། ད་ད་ན་ང་གཉིས་མ་དོན་ས་ཅིག་གོ་ལའིཀ་རང་ཆ་ག་ལ་ན། ཉི་མ་དུས་ཚོད་དེ་བས་ན་ང་གཉིས་ག་རེ་ཞིག་ལ་ན། ང་གཉིས་ཕར་ཚུར་ར་དང་པོ་སི་ཊོང་མ་ཆགས་ཡ་ཞིག་ལའིཀ་ལའིཀ་ཁྱི་མ་གཅིག་ལ་ལས་ད་གོ་ནི་ཁ་ཅིག་ན་གཅིག་པ་གཅིག་རེད། ཉི་མ་ཀླད་པ་འོད་དེ་ཆགས་ཡ་ཞིག་ཌིས་ཊརབ་ཆགས་ཡ་ཞིག་ད་ད་ལྟ་རུ་ཡིན་ན་ད་ང་གཉིས་ཕར་ཚུར་ཧ་གོ་ར་ནས་མེད་ཨ་ནི་ལའིཀ་ང་གཉིས་མཐོང་ས་ར་ད། མི་ནག་པོ་འདི་ལས་མི་འགྲོ་ཞིག་ན། ད་འོན་ཏེ་ད་ཡ་ད་ནི་སྟོན་སྐོར་ག་ལ་ད་ལས་བ་ཡིན་ན་བི་ད་ད་ང་གཉིས་མའིན་ཌི་པི་རི་པེར་ཡོད་ར། ག་འདི་ཨ་འགྲོ་ད་ལིར་ལ་ནི་ཡ། ཨ་འགྲོ་ད་ལི་བྱིང་དགོས་ར་ད་ཁ་ཡ་མ་རེད། ད་ང་གཉིས་པོ་རུ་དང་པོ་སོལ་བྱས་བཞག་འོན་ཏེ་སོལ་བྱས་ཞིག་བྲེག་དེ་ར་ཡ་དེ་མ་པ་རའི་ཝེ་ཊི་ཤར། ཁྱེད་མི་ཚེ་ནང་ལ་འགྲོ་བ་གི་རོལ་འདི་ག་ཚོད་ཞིག་གལ་ཆེན་པོ་རེད། འགྲོ་བ་རོལ་ལས། ཨོ་གལ་ཆེན་པོ་རེད། ཨོ་གལ་ཆེན་པོ་རེད། ཟེར་བ་ལས། ཁ་ཟེར་མ་ལས་ལ། འོ་ནི་ལས་ད། འོ་ནི་ལས་ད་འོ་ནི་ལས། ཨོ་གལ་ཆེན་པོ་ག་ལ་ན། ཡིན་ན་ས་ང་ཡོད་ལས་ང་ད་ཨོ་བི་སི་མི་ཡོད་ལས་ཟི་ར་ཡ་ཉི་མ་ཟེར་ཞུ་ད་ཧོ་ཡ་ཀྱ། ང་ཡོད་ལས་ཟི་ཡོད་རེད་ཡ། ཨ་ནི་འགྲོ་ག་ནས་ཟེར་ནས་ལའིཀ་ཏིས་ཅིག་ད་ཏི་ཆ་ཡ་ཅང་ཨ། ཨེམ་བི་ཤེས་འགྲོ། ཨེམ་བི་ཤེས་ད་དང་ཨེམ་བི་ཤེས་ཟེར་སོ་སོ་མི་ཚེ་ནང་ཨིམ་པོར་ཊེན་སི་ལའིཀ་པུ་ཤི་བྱེད་མཁན་འགྲོ། པ་རའི་ཡོ་རི་ཊིས་ཅིག་ཡ་ཅང་ཨ་འདི་ཆུ་ད་འདི་ཆུ་ད་ནི་ཡ། པུ་ཤི་བྱེད་མཁན་ན་ནི་རེད་ཁ་ཡིན་མོ་ཊི་ཝེ་ཊི་བྱེད་མཁན་ན་ནི་རེད་ཁ་ཡིན་ནི་མོ་འོ་འདི་བྱས་ཡ་ཅང་ངས་ཅིག་ལའིཕ་ནང་ལ་ད། འོ་འདི་ཚང་མ་འོ་འདི་ལའིཀ་ཏག་ཏག་བར་མོ་ལས་ནི་ལའིཀ་ད་འོ་འདི་ཡར་རྒྱས་བཏང་ཡ་ཅང་ང་། འོ་འདི་རུ་བྱས་ཨ་ནི་མོ་ང་རང་ངོས་ནས་བི་མོ་ལ་པུ་ཤི་བྱས་ཊྲའི་བྱས་ཡོད་ད་ར། ངས་པུ་ཤི་བྱས་ཊྲའི་ལི་མི་ས་མོ་ང་ལ་པུ་ཤི་ན་ས་ཞིག་སོ། ཨེ་ནང་ལ་གཞན་པ་བི་སི་ནེ་སི་བྱས་ཡ་ད་ཚང་མ་མོ་རང་རེད། མོ་རང་གི་ལའིཀ་དེ་ང་ལ་བི་སི་ནེ་སི་བྱེད་དགོས་རེད་ཡག་པོ་རེད་གཉིས་བྱས་གསུམ་བྱས་ན་ཡ། ཨ་ནི་ཡུ་ཊུབ་ཡོད་ན་ཉི་མ་ནི་ང་ལ་དེ་རེད་ཁྱོད་ཡུ་ཊུབ་ཁ་ཤས་བྱས་མེད་ཉིན་ཁ་ཤས་བྱས་མེད་གསུམ་བྱས་མེད་ན་ཡ། གཞས་དེ་ཚོ་ཡིན་ན་གཞས་ཁ་ཅིག་ཐོན་གྱི་མེད་འགྲོ་ད་གཉིས། ཡིན་ནའི་ལའིཀ་ད་ཉི་མ་རུ་ཡིན་ན་ད་ཞེ་དྲག་ཞེ་དྲག་བྱེད་འོང་མ་ད་ད་ལྟ་བསམ་བློ་ཡག་པོ་གནང་ལ་ད་མོ་ལ་ད་རུ་ཞེ་དྲག་སོ་སོ་པའི་ལའིཀ་ཏིས་བསམ་བློ་ལས་ཡ་ཅོ་ད། མོ་ཡིན་འདྲེ་དཀའ་ལས་རྒྱག་འདུག་ང་ལ་པུ་ཤི་ཡ་ཅོ་སོ་སོ་ཡིན་འདྲེ་དཀའ་ལས་རྒྱག་འདུག་ཡ། ཨ་ནི་ལས་ཡ་ཅོ་འོ་ནི་མི་ཚེ་ནང་མོ་ཡི་ལའིཀ་ད་ཝེག་ཨབ་ཀོལ་འགྲོ་རེད་ཤི། ཡ། དེ་ཡང་ལཱསི་ཝརཌ་འདི་ལའིན་འདི་ཝེག་ཨབ་ཀོལ། འོ་དེ་ད་མི་ཚེ་ནང་ལ་གྲོགས་པོ་སྒྲིག་ཡོད་ན་འདྲ་ནང་མི་གཅིག་སླེབས་ཡོད་ན་འདྲ་མི་ཚེ་ནང་མི་སུ་སླེབས་དགའ་རོགས་སླེབས་ཡོད་ན་འདྲ་སུ་སླེབས་ཡོད་ན། བྷི་ལེ་སིང་བྱས་ཏེ་གལ་ཆེན་པོ་འདུག་ར། མི་གཅིག་མི་ཚེ་ནང་ལ་ད་ཅིག་ཕན་ཐོགས་ཡ་འགྲོ་ཅིག་ཝེ་ལུ་སྤྲད་འགྲོ་ར། ཅིག་ཝེ་ལུ་སྤྲད་ཀྱི་མེད་ན་ཨ་ནི་མི་གཅིག་ནང་ལ་སླེབས་ནས་ད་ ད་ག་རེ་གནོད་སྐྱེལ་ལེན་ནི་དང་པོ་མ་ར་ར། གནོད་སྐྱེལ་ལེན་ནི་ང་ཞུ། ར་འོ་དེ་གྲོགས་པོ་ཡིན་ནའི་སུ་ཡིན་ནའི་འོ་དེ་འདྲའི་འགྲོ་ཅིག་དེ་མི་ཚེ་ནང་ལོགས་ལ་ཝེ་ལུ་སྤྲད་ཀྱི་མེད། ཅིག་ཡོད་ཨ་དེ་སླད་ནས་བྷི་ལེ་སིང་མ་སྤྲད་ནས་ཅིག་ག་དུས་ནས་ཅིག་གནོད་སྐྱེལ་ར་ཡིན་ན་དེ། ཌའི་རེག་ཅིག་ར་ཌའི་རེག་ཅིག་ག་རེ་ཡིན། རེད་འོང་སུ་མི་ཚེ་ནང་ལོགས་ལ་སུ་མི་ལའིཀ་སའིཌ་ལ་ཡོད་རྒྱུ་དེ་ཚོ་ཡ་ཕན་ཐོགས་ཤག་སུ་མི་སའིཌ་ལ་ཡོད་རྒྱུ་དེ་ཚོ་ཡ་གལ་སྲིད་ད་གི་གལ་སྲིད་ནེ་གེ་ཊིབ་མི་ཡིན་ན་ད་ཡ་གལ་སྲིད་ཁྱོད་ནེ་གེ་ཊིབ་མི་ཞིག་ལེན་ན་ཁྱོད་རང་ཨིན་ཝའི་རོན་མེན་ཊི་ཚང་མ་ནེ་གེ་ཊིབ་ཆགས་རེད་ཡ། འོན་ཏེ་ཡ་ནེ་གེ་ཊིབ་མི་ཞིག་ལེན་ན་ཡ་ཡ་མེད་བཏང་ཤག་ན་ཡག་ཤོས་རེད། ལའིཀ་རྩེ་རྒྱག་དགོས་ཡ་མ་རེད། ཁག་པོ་ཞིག་ཡོད་མ་རེད། ཇསི་ཡ་མེད་བཏང་། ང་དྲང་པོ་ཞུ་ངའི་མི་ཚེ་ནང་ལ་ད་དྲང་པོ་ཞུ་ར་ང་ལོ་གཅིག་ནང་ལོགས་ལ་ང་མི་ཡུལ་མང་པོ་ཡིན་དུས་འབྲེལ་བ་ཆགས་ཆེ་ཟེར། ཡིན་ནའི་ལའིཀ་ང་ཨ་འདྲའི་འགྱུར་བ་འགྲོ་གི་མིན་ནས་ཆེ་ཡ། ད་ང་མི་ཚེ་ནང་ལ་ལའིཀ་ཨ་འདྲའི་ང་དམིགས་བསལ་ནི་ཨིམ་པོར་ཊེན་ཊི་མཐོང་གི་ཡ་ཁོང་ཅང་། གལ་སྲིད་ང་ཁོ་མི་གཞན་པ་དེ་ལ་ང་ཨིམ་པོར་ཊེན་ཊི་ཡིན་ན་ད་ཡ་མི་གཞན་པ་དེ་བས་ང་ལ་སྐད་ཆ་ལས་ར། ཡིན་ནའི་ཨ་འདྲའི་རུ་ང་ཨ་འདྲའི་རུ་འོན་ཏེ་འགྱུར་བ་འགྲོ་གི་མི་འདུག་འོན་ཏེ་ཁ་ལ་ན་མི་ཚང་མ་ལི་རེ་འགྲོ་རེ་ལི་རེ་འགྲོ་རེ་ཡ། སོ་སོ་ལ་ག་འདི་དགོས་འདུག་འོན་ཏེ་ལའིཀ་འོན་ཏེ་ལ་ཨིམ་པོར་ཊེན་སི་འོན་ཏེ་ལ་པ་རི་ཡོ་རི་ཊི་ཟེར་ར་གཞན་པ་རོགས་པ་ད་བས། ཨོ་ཁེ། ཏིང་། གཞན་པ་རོགས་པ་ད་ཡ་བུམ། རོགས་པ་ད་ཉི་མ་རྟག་པར་རུ་ཟ་ཆ་ཆ་ཡ་ཡོད་རེད་ཡ། གྲོང་ཆ་ཉི་མ་རྟག་པར་ཟ་ཆ་ཡ་རེད་ནི་རོགས་པ་ཚང་མ་རོགས་པ་ཡག་པོ་མ་ར། རོགས་པ་ཁ་ཤས་སོ་སོ་ཨེཌ་ཝན་ཊེཇ་ལ་མ་རེད་བ་རེད། འོན་ཏེ་སོ་སོ་མེན་ད་སོ་སོ་རུ་རེད། སོ་སོ་ལག་པ་ལ་རེད་ད། ཨོ་ཁེ། གཞན་པ་རོགས་པ་མང་ཡོད་ན་ལའིཀ་ཡག་ག་ཡོད་ད། རོགས་པ་ཉུང་ཉུང་ཡོད་ན་སྡུག་ཅག་ཡོད་ཁྱད་ཆེ་མ་ར། ཨོ་ཁེ། ད་དེ་ན་ད་རང་མཉམ་དུ་ག་དུས་ན་ཡ་ཆུན་ལྡན་ཡོད་པ་ར། ཆུན་ལྡན་ཡོད། ཆུན་ལྡན་པ་ཡིན། ཆུན་ལྡན་ཡོད་པ་ར། ཀེམ་ར་རྒྱབ་ལ་ཡོད། ཆུན་ལྡན་མི་ཚེ་ནང་ལ་ག་ཚོད་ཞིག་གལ་ཆེན་རེད། གལ་ཆེན་པོ་ཞེ་དྲག་མི་འདུག་ལས་ཤོག་ཆུན་ལྡན་ཀུ་ཅི་ཀུ་ཅི་ཅི་ཡག་པོ་ལ་ལ། སོ་རི། གལ་ཆེན་པོ་རེད། གལ་ཆེན་པོ་ལབ་ན་ད། ཨོ་བི་སི་ལི་ཁོ་ཡོད་ར་ནི་ཁོ་ཉེ་པིང་ངེ་ཤོང་བ་ལ་ནི་ལའིཀ་སོ་སོ་ག་འདྲ་ལབ་རྒན་ཚུགས་ཟིན་མེད་འགྲོ་ཡ། རྒན་ཚུགས་ཟིན་མེད་འགྲོ་འགྲོ་བ་ར་རྒན་ན་ལ་རེད། ད་ཅིག་མི་རྒན་པ་གི་ཚོད་ཅིག་ང་ཅིག་རྒན་པ་ཡིན་ན་ཅིག་རྒན་རུ་ལས། རྒན་རུ་ལས་འོ་འདི་བྱས། ཨ་ནི་དྲང་པོ་བཤད་ན་འདི་ང་ལ་ཡ་ག་འགྲོ་ཟེར་མི་ང་རང་ཡོད་ན་ཡ་ལའིཀ་ཁོ་ག་རེ་ཆ་མ་ཆ་ཞིག་ད་འོ་འདི་ལའིཀ་ཅིག་ཡ་ལའིཀ་ངེད་ཀྱི་མིག་དཔེ་དེ་རྣམས་ལ་ཁོ་ལའིཀ་འདི་བྱས་ལས་བྱ། ངའི་མིག་དཔེ་ཡག་པོ་ན་ཁོ་འདི་བྱས་ལས་བྱ། ཨོ་ལོ་ཅིག་འོ་འདི་རོ་མ་འགྲོ་འགྲོ་བྱ། འགྲོ་བྱས་འོ་འདི་དོན་དག་ཡ་ང་རང་པའི་ཡག་པོ་བྱེད་ངེས་རེད་བྱ། ང་རང་ངོས་ནས་པི་ཊ་ཡག་ཤོས་འགྲོ་བྱེད་ངེས་ག་རེ་ནས་ལའིཀ་བྱེད་ངེས་རེད་བྱ། འོ་འགྲོ་བྱས། ཨོ་བི་སི་ལི་ད་སྤུན་ཀྱག་ནང་ལ་ད་ང་འཆམ་ཆོས་ལ་ནང་ཁོ་རང་ལ་ཡིན་སོང་། སྤུན་ཀྱག་ནང་ལ་ནི་ཡིན་ནམ་ལ་ཁོ་རང་ལ་ཨ་ནི་འོ་འདི་རུ་རེད། ཁྱོད་ནས་ཅོ་ཅོ་ལ་སྐྱེ་ལས་ཡ། རྒྱབ་ལ་སྐད་རྒྱབ་སྐད་རྒྱབ་ཆུན་ལྡན་ཅོ་ཅོ་ཅིག་ལས་ཡ། སེ་གོ་ན་པར་བཏང་། སེ་གོ་ན་པར་བཏང་། སང་ཉིན་མ་ད་པར་བཏང་བ་ཟེར། སང་ཉིན་གྲོགས་པོ་ཅིག་གི་སྐྱེས་སྐར་འདྲ་དེ། ཨོ་ཁེ། ད་ཡོད་ཁྱོད་གྲོས་སྐུ། ཨོ་ཁེ། ཡོད་ཁྱོད་གྲོས་ད་རང་ཉིད་རོགས་པ་འོ་དེ་བྱ་རོགས་དེ་ལ་དང་པོ་འོ་དེ་བར་ལབ་པ་ཚུ། ད་ཅི་ངས་ལ་ས། ལ་ལ། ད་ཅི་ལ་ས། ཁྱོད་ང་ལ་ལ་ས། མཐོ་སློབ་ནང་ག་ནས་ཏོ་ཨེན་ཅེ་ལག་རྩེད་སྤོ་ལོ་རྩེ་ཨ་ནི་ཅེ་ལ་ང་ནི། ལ་ས་ས་ས། ཨེན་ཅེ་ལ་ང་ཚོ་ལག་རྩེད་སྤོ་ལོ་གཅིག་རྩེ་ཚར་ནས་ཨ་ནི་ང་ཚོ་དེ་འཁྱམ་འཁྱམ་ཞིག་འགྲོ་རེད་ཡ། འཁྱམ་འཁྱམ་ཞིག་འགྲོ་ཚར་ཅེ་ལ་ཨ་ནི་དངོས་གནས་ཁོ་རང་ཝའིབ་མཐུན་ཡ་ཇོ། ཝའིབ་མཐུན་ཡ་ཇོ་དེ་དེ་སྤུ་དེ་ཅིག་ཡོ་ཇིང་པོ་མུམ་ར་མ་ཇོ་བསམ་ཡ་ཇོ། དངོས་གནས་ཁོ་རང་དེ་ན་དེ་ང་ཚོ་དེ་དཔེ་ག་ལ་བ་རེད་བསམ་ན་གཤིས་ཀ་མཐུན་གི་འདུག་གཤིས་ཀ་མཐུན་ཨ་ནི་ཅིག་ང་ཚོ་རོགས་པ་མང་པོ་ཆགས་རེད་པ། ཨ་ནི་གཤིས་ཀ་མཐུན་ཙང་ད་ཉི་མ་ལོག་ཌའུན་ནས་བྱས་ད་ད་ལྟ་བར་འགྲོ་བསྡད་ཡོད་ར། ཨ་ནི་འོ་དེ་གི་དཔེ་ཀ་ནེག་ཤན་འགྲོ་ངས་ཚོར་གི་འདུག་ཡ། འོ་དེ་གི་ག་དུས་ཡིན་ན་ཨ་ནི་ཁོ་as a person ངས་ཁོ་ངོ་ཡག་པོ་ཤེས་ཀྱི་ཡོད་བསམ་གི་འདུག་ཡ། འོ་དེ་གི་དེ་ཅིག་ག་དུས་ཡིན་ན་གྲོགས་པོ་ཤེས་དུས་ཏོ་ཡ་རྟག་པར་སྐད་ཆ་འགྲོ་ཤེས་གཉིས་ནས་མེད་ནས་ཅིག་ཡང་ཐུག་དུས་ཙམ་ག་དུས་ཅིག་ཡོད་དེ་ཡ་ཅོ། འོ་དེ་འདྲ་རེད། ང་ལ་ང་ཞེ་ད་ཨེཌ་ཝའིས་གཏོང་ས་དང་རེད། ཁ་མོ་རེ་བྱུང་ནས་ཨེཌ་ཝའིས་དང་ཤོག་ཁོ་རང་འགྲོ་ཁོ་ལ་ལས་རེད། འོ་དེ་ད་ཁྱོད་རང་ཡ། ད་ཁྱོད་རང་གི་མི་ཚེ་ལ་ང་ག་རེ་རེད། ཁོ་རང་ཨིམ་པོར་ཊེན་ཊི་རེད་ད། འོ། ཁྱོད་ཚ་བ་དེ་ལ་ང་ལས་ཙམ་ཙམ་ཁྱོད་ད་ལྷ་རོང་ངི་ད་ལྷ་རོང་འདི་འགྲོ་ཞོར་ལས་ཞོར་ད། འོ། ལྷ་རོང་དེ་ར་ད་དེ་ར་ད་འོ། ལྷ་རོང་ལྷ་རོང་ཨ་འདི་འགྲོ་ཞོར་ལས་ཞོར། དེ་ན་དེ་ཁྱོད་རང་ང་ལ་མཐོང་སྣང་འགྲོ་ག་འདྲ། འོ་སེ་ས་འདྲ་ཞིག་ད། ཟེར་རེད་ཀ་རྫུན་རྫུན་མ་ལས། དང་པོ་དེ་ཁོ་རྫུན་མ་ལས། ཁྱེད་ཆ་ར་གཅིག་ལུང་ཡ་མེད། བྱུང་ནས་སྡུག་པ་ཡ་མེད་ན། ཡིན་ལ། རྫུན་མ་ཟེར་ཨང་ལ། ལྷ་རོང་ངའི་མེ་ཅོར་ཡོད་ཚོ་མཐོང་བར་ད། མཐོང་བ་ན་ཨོ་བི་སི་ལི་ང་ཚོ་ལོ་ད་ཨོ་སི་ར་ད། ཏིས་པ། ཡིན་ནའི་ང་གཉིས་བར་ལ་ཏིས་ཁྱེད་ཞེ་དྲག་ཁྱད་པར་ཡོད་མ་ཏིས་པ་ཁྱད་པར་མ་རེད། ཡིན་ནའི་ལ་ཁྱོད་ངའི་མེ་ཅོར་ཡོད་མཐོང་ཡ་བཞག་འདི་ང་ལ་ཡ་མཚམས་ལ། མཚམས་མཚམས་ལྐུགས་པ་རུ་མཐོང་བ་མཐོང་ཅིང་། ཁ་ཤས་ནས། མཚམས་མཚམས་ལྐུགས་པ་རུ། འོ་དེ་དུ་བས་ཆེ། མཚམས་མཚམས་ལྐུགས་པ་རུ་མཐོང་ཡ་དང་རྫུན་མ་ནས་དངོས་གནས་ རྫུན་མ་ལ་མེད་དོ། འོ་ནི་འདི་ག་ལ་ན་ཁོ་ཝོ་ལན་ཊི་ཡར་བྱས་མང་རུ་གྱུར་སོང་། ངས་རྟག་པར་ལས་ཡོད་ད་ཡ་རང་བཞིན་ན། ཨ་ནི་རུ་ང་ཨོ་བི་སི་ལི་ལའིཀ་བོད་པ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་རེད། ག་རེ་མོ་ག་རེ་ནས་ཡོད་རེད་ད་ར། ཡིན་ནའི་ལའིཀ་སོ་སོ་པ་རའི་ཝེཊ་ལའིཕ་ཡོད་རེད་ཡ། འོ་ནི་ངས་ད་ཁོ་འོ་འདི་ལས་ཡ་ལའིཀ་མཚམས་མཚམས་ད་དེ་ལྐུགས་འགྲོ་ལས་ཡ་གི། ལྐུགས་པའི་རྒྱུ་མཚན་དེ་ཕྱི་པའི་ལས་ཀ་ག་དུས་ན་དང་བླངས་བྱས་ནས་བསྡད་ཀྱི་ཡོད་རེད། ལའིཀ་ཚང་མ་དང་བླངས་བྱས་འགྲོ། དྲང་པོ་ཤོད་ཡག་པོ་ཞིག་བྱེད་ན་རེད་ར། ཡག་པོ་ག་ཚོད་བྱེད་ན་ཡང་ལའིཀ་སོ་སོ་ལེ་ཝལ་ཅིག་ཡོད་རེད། སོ་སོ་ཞིག་ད་ཚད་ཅིག་ཡོད་རེད། འོ་འདི་ཅིག་ཡོད་རེད། འོ་འདི་ལས་མང་བ་བྱེད་ན་ད་མི་འདི་ཚོ་ཨེཌ་ཝན་ཊེཇ་ལེན་སྟར་བྱེད། ངས་འོ་འདི་རེད་ཁྱོད་འོ་འདི་ཚང་མ་ངས་འོ་འདི་ལྐུགས་པ་རེད། ངས་ཁྱོད་ལས་ད་ལྟ་པོ་འོ་འདི་བྱས། གཞན་པ་ཡག་པོ་ལབ་ན་ད་མེ་ཅོར་ཚོ་དེ་ར། ངས་འོ་འདི་ད་ངས་ཁྱོད་ལ་ང་འོ་དུས་ན་ལའིཀ་དཀའ་ངལ་རུ་ན་ཅིག་འཕྲད་དུས་ཙམ་ངས་ཁྱོད་ལ་ཕོན་ནང་ཁྱོད་ལ་ལས་ད་ག་དེ་ལས་བྱེད་རེད་ལས་བྱེད་རེད། འོ་ནི་བྱས། ཨ་ནི་ཨོ་བི་སི་ལི་གཅིག་ད་ཨོ་བི་སི་ལི་བོད་དོན་སྐོར་ལ་ད་ཡོད་ཨིན་འདི་ད་ཡ་ཨིན་ཝེ་སི་ཊི་ཡོད་ད་གི་བོད་དོན་སྐོར་ལ། ཨ་ནི་བོད་དོན་སྐོར་ལ་ག་རེ་བྱུང་ན་ཡང་ཁྱོད་ལ་སྐད་ཆ་དྲིས་ན་ཁྱོད་ལམ་སང་ང་ལ་ལས་ཡ་ཡ་བོད་པ་འགྲོ་བོད་སྐད་ད་ང་ཡི་བོད་སྐད་ལས་གཙང་མ་ཡོད་མ་རེད་དེ་ང་ལ། ཨ་ནི་བོད་ཡིག་ནང་ལོགས་ལ་བཤད་དུས་ཙམ་པ་ང་ཁོ་རང་ཚིག་མང་པོ་ལོང་ག་ལས་ཡ། དེ་རིང་ཨོ་ཤེས་ད་ཡ། དམིགས་བསལ་གྱི་ད་ཡོད་སེམས་ཅན་ལས། སོ་ཡ་འོ་འདི་རེད་ཡ། ཨ་ནི་མི་འཇོག་སྨྱོན་པར་ད་འཇོག་ས་འཇོག་ས་ར། འཇོག་དེ་ཨ་ནི་ཁ་ཅིག་འཇོག་གར་ལ་དོ་ཡི་འཇོག་གར་ལ། ད་དེ་ཚིག་དེ་བེད་སྤྱོད་ཡག་པོ་བཏང་ཤེས་མ་སོང་ཡ། Sense of humor ཡག་པོ་འདུག་ལབ་པ་ད། Sense of humor ཡག་པོ་རེད་ཡ། Sense of humor ཡག་པོ་རེད། ཨ་ནི་ལའིཀ་དེ་རེད་ད། ཝའིབ་མེ་ཀར་རེད་ད་ང་ཚོ་གུ་རུབ་ཅིག་ད་ཨོ་ད་ང་ཚོ་གུ་རུབ་ང་ད་གྲོང་ང་ད་ཡ་རོང་ཡ་མི་མང་ཆེ་ཡ་ཁོ་ལ་ཡོད་རྩིས་རེད་ཡ། ལའིཀ་མ་སུ་རི་བུ་མང་ཆེ་ལའིཀ་གང་ཡ་ཡ་ཅོ་ལགས་རོང་གི་ཅོ་ལགས་རོང་ཅོ་ལགས་རོང་ང་ཚང་མས་ཅོ་ལགས་རོང་ག་ཡ་ང་ཚོ་འདི་ལ་ནི་ད་ད་ཡ་ཡ་མོ་རུ་ཤོ་ཇོག་རུ་ལང་ཆེ་ད་ཅོ་ལགས་ལ་ཡ་ཁོ་སི་རི་སི་བ་ཟེར་ར་འདི་ཧ་གོ་མ་ས་ཡིན། ད་ང་འོ་དེ་མང་ཆེ་ག་འདྲ་བ་ཞིག་ང་ག་དུས་ཡིན་ན་རོགས་པ་སུ་ཐུག་ན་ད་དེ་ཞིག་ཕ་ལས་ནི་ཅིག་ཧ་ཧུ་དེ་ཡ་རུ་ག་དུས་ནས་བཟོ་ཡ་ཐབས་ཤེས་རུ་བྱེད་ཀྱི་རེད། དང་པོ་དེ་ལ་ཁྱོད་ཨི་མེཇ་པུ་ར་སྟོན་མེད་ང་ཚོ་ལ། དང་པོ་དེ་ལ་ཨི་མེཇ་པུ་ར་ཕྱི་སྟོན་མ་ཟེར་ཡ། ཁོ་རང་རེད་ག་དེ་ཡ་ཡག་པོ་ནི་མང་པོ་ལ་ཟེར་འདི་རྗེས་ལ་སང་ཉིན་ཁ་ལག་སྦྱིན་བདག་ངས་བྱས། ཁོས་ལ་ལ་ཟ་ང་ལ། ཁྱོད་ལ་ལ་སི་བྱས་པ་ད་ཅིག་བོད་ལས་ཀྱི་ཨི་མེ་ཇིན་འདྲ་ཇུ་མ་ད་ཅིག་བོད་ལ་ལོག་ཡ་འགྲོ། ང་ད་ཇུ་མ་ བོད་ལ་ལོག་ཡ་གི་ཅིག་ཁ་ལོ་རེད། འདོད་པ་རུ་ཤུགས་ཆེན་པོ་རུ་ཡོད་ཅིག་དྲང་པོ་བཤད། དྲང་པོ་བཤད་ན་འགྲིག་ར། མ་ཡི་མ་ད་ཅིག་ད། ཡང་བོད་དང་བོད་མི་རུ་དང་ཨ་ནི་རུ་སྐོར་ལ་ང་ལས་ཡོད་ཤི་ཅིག་མ་ད་ལབ་མ་ད་ཁྱོད་རང་མ་ད་ཁྱོད་རང་བསམ་བློ་ནས་ཡོད་ར། ད་ཇུ་མ་ང་ཚོ་ད་ང་ཚོ་ཉི་མ་གཅིག་ང་ཚོ་བོད་ལ་འགྲོ་ཡ་རེད་ལས་ཅོ་དེ་ཨི་མེ་ཇི་ནེ་ཤན་ཅོ་རེད། ཁྱོད་རང་ནི་རྒྱ་གར་ལ་སྐྱེ་རྒྱུ་ར་ཡ། འོ་དེ་གི་དེ་ཨེག་སའིཊ་མེན་ཊི་རོ་ཅིག་དང་འདོད་པ་རོ་ཡོད། ཨོ་བི་ཡས་ལི་ང་བོད་པ་བོད་ནང་འགྲོ་ནི་འགྲོ་དེ་ཡ། ཨོ་བི་ཡས་ལི་མི་ཚེ་ནང་ཐེངས་མ་གཅིག་ད་བོད་ལ་འགྲོ་ཐུབ་བྱས་ཡ། ཧོང་ཤིང་ཀ་མོ་རེ་ནས་ད་འགྲོ་ངེས་ཡོད། དྲང་པོ་བཤད་ན་ད་ལྟ་ང་རོགས་པ་ཞིག་ཡོད་ཡ་ཞིག་ར་དེ་ཁོ་ཚོ་འགྲོ་ཞིག་བོད་ལ་ཡ། འོ་དེ་ང་ཉི་མ་གཅིག་ད་འགྲོ་ཐུབ་ད་བྱས་བོད་ལ་ཡ། ད་སུ་ཐུག་ངེས་འགྲོ་ར་ཡ་བོད་ལ་ཡ། ཡིན་ནའི་ལའིཀ་ད་བོད་ལ་བད་གལ་སྲིད་ཕར་པར་མ་ནེན་ཊི་ལི་ཤིཕ་ཊི་བྱས་ཡིན་ན་ ཡ་དེ་ད་མ་ཤི་ཆགས་པོ་ཡིན་གྱི་མ་རེད། གལ་སྲིད་རྒྱ་གར་ལ་དེ་ཉིད་ ར་བ་ཡིན་ན་ཕར་ལ་བོད་ལ་ད་འགྲོ་ཡ་ར་བ་ཡིན་ན་བས་ཡ་ཕར་ལ་བད་ཤིཕ་ཊི་ད་ང་བྱེད་ས་མ་དྲང་པོ་ཡིན་ན། ལའིཀ་བོད་མི་ང་ཚོ་འགྲོ་བ་ཡིན་ན་མ་ཤིཕ་ཊི་ད་བྱེད་ས་མ་དྲང་པོ་ཡིན་ན། ད་ན་ན་ད་ཨོ་བི་སི་ལི་ང་ཆུང་ཆུང་ནས་འདི་བ་ལ་སྐྱེས་ཡོད་ར་ཡ། ཨ་ནི་ད་པྲེག་ཊི་ཀལ་ལི་བསམ་བློ་བཏང་ན་ད་ང་ཚོ་བོད་ལ་འགྲོ་བ་ཡིན་ན་བས་ཡ། སི་ཊར་ཊི་ག་འདི་སི་ཊར་ཊི་བྱེད་དགོས་རེད། ད་ཆུང་ཆུང་ནས་སི་ཊར་ཊི་བྱེད་དགོས་རེད། ད་ལྟ་ནང་ཆོས་རྫོང་ནང་རྒྱ་གར་ལ་ཡོད་དུས་ཙམ་པ་ནས་བོད་པ་ག་ལ་བ་ད་སྤྱི་ཚོགས་ལས་རེད་ད་ལ་བ་རེད་ཀྱ། ད་བ་འདི་ནི་རེད། ད་ཡིན་ནའི་ཚང་མ་ལ་འདི་ཌྲིམ་འདི་ཡོད་རེད། ད་བོད་ལ་ད་སྐྱིད་པའི་ཉི་མ་ཤར་ཡ་འགྲོ་ཞིག་ར། ད་ང་ཚོ་ཚོ་བོད་ལ་དེ་འདྲའི་ཤོད་རྒྱ་མི་ད་བོད་ད་འཆམ་པོ་ཆགས་ནས་ད་ཅིག་མ་ལ་ནེ་གོ་ཤི་ཨེ་ཤན་འགྲོ་བྱུང་། ཨ་ནི་ཅིག་ད་ག་དུས་ཡིན་ན་རྒྱ་མི་ད་བོད་པ་ཅིག་འཛིང་མོ་གོ་འགྲོ་ཅིག་ར། ཡ་ད་ང་ཨོ་བི་སི་ལི་ཨིན་འགྲོ་དམིགས་བསལ་ད་ད་མེད། ང་ཨོ་བི་སི་ལི་གོང་ས་མཆོག་བོད་ལ་ཐེངས་མ་ཅིག་ཕེབས་ཐུབ་ན་ད་འགྲོ་བར་ཆེ་ས་རིག་ད་ཕེབས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ཨོ་བི་སི་ལི་འདི་ད་སོ་སོ་ཚང་མ་བོད་མི་ཚང་མ་ཡིན་འགྲོ་ར། ང་ཡིན་ལའིཀ་བོད་ལ་ཐེངས་མ་ཅིག་ད་འགྲོ་ཐུབ་བྱས་ཡོད་ར། ག་ལ་ན་སོ་སོ་ལུང་པ་ད་ཉེ་དུ་འགྲོ་ར། ཡ་ཨ་ནི་ཡུ་ཊུབ་ཀོན་ཊེན་ཊི་གསར་པ་རེད་ར། དེ་ཀོན་ཊེན་ཊི་གསར་པ་ནང་ དེ་ད་ཀོན་ཊེན་ཊི་གཅིག་པོ་མ་རེད་ད། ཀོན་ཊེན་ཊི་གཅིག་པོ་མ་རེད་ད། སོ་སོ་ད་dreams come true འགྲོ་ད་ཅིག་ཡོད། Roof of the world སྒང་ལ་མེད་ད་ཅིག་ཁྱོད་རང་གི་ད་ཅིག་ འདི་སྒང་ལ་སོ་སོ་ལུང་པ་ར། འདི་སྒང་ལ་ སོ་སོ་ལུང་པ་རེད། ཨ་ནི་ལའིཀ་ད་སྔོན་མ་ནས་ཀློག་དེབ་རུ་ད་བི་ཌི་ཡོ་རུ་ན་མཐོང་དེ་མ་མིག་མདུན་ལ་མཐོང་མྱོང་ཡོད་ཟེར། མིག་མདུན་མཐོང་སོང་ངས་སུ་ལོག་ར་ཡ། འོན་ཏེ་ཐེངས་མ་གཅིག་ད་འགྲོ་ཡ་རེད། འགྲོ་ཐུབ་པ་བྱས་ར། ཡིན་ནའི་ལའིཀ་ པར་མ་ནེན་ཊི་ན་ད་འོ་ད་ཚང་མ་ལ་ཀོ་ཤན་ཡིན་གྱི་ཚང་མ་ལ་ར། ཡིན་ནའི་ཚང་མ་ལ་འོ་དེ་ཌྲིམ་འདུག་ར། སྙིང་རྗེ་ད་འོ་དེ་སྙིང་རྗེ་མོ་ད་ང་ཚོ་ག་ཚོད་བར་དུ་ད་ཀློག་དེབ་ནས་ལྟ་བསྡད་ཡིན་ལས་ཅོ་བོད་ལས་དེ་ཕར་འགྲོ་ནི་ང་ཚོ་ཌྲིམ་དེ་ཡོད་ར། ད་ག་ཚོད་བར་དུ་ད་ཁང་པ་གླ་ནས་བསྡད་ཡིན་ལས་ཅོ་ཕར་འགྲོ་སོ་སོ་ས་ཆ་འགྲོ་ཅིག་ར། དེ་བསྡད་ད་མ་ཐུབ་ལས་དེ་ རང་དབང་ཅིག་ཡོད་དགོས་ཡ་འགྲོ་ཤི་ར། ཡང་ནི་ཇོ་མ་ང་ཚོ་ཕྱོགས་ལ་ཡིན་ན་ད་ཁྱོད་རང་ཡོད་རེད་ད། རེད། ཞིང་ཁ་འགྲོ་ད་དེ་ཞིག་ནང་སེམས་ཤ་མ་ཤ་ཡ། ད་འགྲོ་ད་དེ་འདྲ་ཡོད་པ་རེད་ད་ཁྱོད་རང་ང་ཁྱོད་ལ་རུམ་ལོ་བ་ར། ལོ་བ་རེད་ཀྱང་། རུམ་ལོ་བ་ཅིག་བཟོས་ཤོག་ལ་ང་ལ་བོད་ལ། ཨ་ནི་ད་གཞན་པ་ག་རེ་ལབ་ཡ་ད་ལཱ་སི་ཊི་དེ་ལ་ཅིག་གསུང་ཡ་དེ་འདྲ་ཡོད་ན། ལཱ་སི་ཊི་ལ་ངས་དྲང་ངས་ནི་ཉི་མ་ནི་ཁོ་ལ་ལབ་ཡོད་ར། པོ་ཌི་ཁ་སི་ཊི་ཅིག་བྱས་པོ་ཌི་ཁ་སི་ཊི་ཅིག་བཟོས་ན་ག་ལ་ན་ཁོ་སྐད་བཤད་དེ་འོ་རེད་ཡ། དྲང་བཤད་མི་སྐད་བཤད་དེ་འོ་རེད་ཡ། ཨ་ནི་དེ་ང་ལ་ཁོ་སྐད་ཆ་བཤད་ཡ་དུ་མང་པོ་རེད་ད། ཡག་པོ་ལས་ད་ཡ་གི་དེ་སྐད་ཆ་མང་པོ་ལས་བྱས་རེད། འོ་འདི་ངས་ཁོ་ད་ཉི་མ་ནི་པོ་ཌི་ཁ་སི་ཊི་བཟོས་པོ་ཌི་ཁ་སི་ཊི་བཟོས་ལབ་ཡ། ད་ལྟ་ལོ་སར་ཆེ་བཞག་ཨ་ནི་འོ་དེ་ཀོན་གྲ་ཅུ་ལེ་ཤན། ཨ་ནི་ཡག་པོ་སྤྲོད་སྨོན་ལམ་ཡོད། ཨ་ནི་ལའིཀ་ཁྱོད་བི་རུ་གཅིག་བླུགས་ས་ད་ཉིན། ད་ཅི་ནི་མི་འགྲོ་རེད། པོ་ཌི་ཁ་སི་ཊི་རང་མ་པོ་ཌི་ཁ་སི་ཊི་ཚང་མ་ནི་པོ་ཌི་ཁ་སི་ཊི་ད་ཡོད་མ་རེད་ད་ཡ། འདི་རུ། ཡ་ད་པོ་ཌི་ཁ་སི་ཊི་བཟོས་ལེ་ཡ་ཡ་ད་ཁོ་བཟོས་ཚར་བྱས་ར། ཕྱི་ས་ར། ཧམ་ངས་འདི་རུ་ད་གླུ་བཤད་ད་འདི་པོ་ཌི་ཁ་སི་ཊི་ར་འདི་སྐད་ཆ་བཤད་ནས། ད་ཡག་པོ་རེད་ན། ཨ་ནི་འོ་དེ་ལ་ཡག་པོ་ཡོང་བར་སྨོན་ལམ་ཡོད། ཨ་ནི་མི་ཚང་མ་ལ་ཁ་ལས། མི་ཚང་མ་ལ་ཁ་ལས་ལ་ན། ཨ་ནི་ད་ངས་ཚང་མ་ལ་ཁ་ལས་ལ་ན། ཨ་ནི། ད་ངས་ཚང་མ་ཁ་ལས། ཇེ་ནུ་ནི་འདྲ་ད་ཅིག་སེམས་ནང་ལ་ཡོད་དེ། ཁ་ལ་ད་ངས་ཚང་མ་ལ། ད་ཁྱོད་ཇེ་ནུ་ཚང་མ་ལ་ཅིག་མེ་སེ་ཇི་ཅིག་ཡོད་རེད་ད། ཨ་ལས་མེ་སེ་ཇི་རེད། མེ་སེ་ཇི་ཚང་མ་ལ་ཕན་མ་ཐོགས་ན་མེད་ཀྱི་ལས་ཤོག་འོ་འདི་རང་རེད་ད་རང་བཞིན་ན། འོ་འདི་རང་རེད། མི་ཚང་མ་ཕར་ཚུར་རྒྱབ་སྐྱོར་བྱེད་རོགས་ཞིག་བོད་པ། མི་ཡོང་ཆུང་ཆུང་ཉུང་ཉུང་པོ་ཞིག་མ་རེད་ཡ། མི་མང་པོ་ཁ་ལ། བོད་པ་ཡང་སྤྱི་ཚོགས་བར་ སྤྱི་ཚོགས་བར་ཉུང་ཉུང་པོ་ཞིག་མ་མི་ཡོང་ཆུང་ཆུང་རེད། ཆུང་ཆུང་ཞིག་རེད། འོ་འདི་ལ་ཕར་ཚུར་ཚང་མ་སཔོར་ཊི་བྱེད་ན་ཡག་པོ་འདུག་ལ། ཚང་མ་ཕར་ཚུར་སཔོར་ཊི་བྱེད། ཚང་མ་ཕར་ཚུར་མོ་ཊི་ཝེ་ཊི་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ད་རང་འདི། ཨ་ནི་ be humble, and be humble, be you ལབ་ཡ་ཉམ་ཆུང་ཆུང་བྱེད་འདི་བྱེད་ལབ་ཡ། འོ་ནི་འོ་ལ་ཉམ་ཆུང་བྱེད་ཡོད་གལ་ཆེན་པོ་རེད། སི་པེ་ཤ་ལི་ང་ཚོ་བོད་པ་ནང་ལ་ད་ལ་ཕར་ཚུར་ཉམ་ཆུང་བྱེད་ཡོད་གལ་ཆེན་པོ་སོང་། ད་ཨ་འདྲ་རུ་རྩེ་མཁན་ཆོ་ཡོད་མ་སོང་རེད། ཕར་ཚུར་འཛིང་འདུག་བྱེད་ད་མ་རེད། ཅི་འཛིང་ཏོག་མ་བྱེད་ལབ་ཡ་རེད། སུ་ཁ་མོ་ག་རེ་ཡིན་ནའི་འཛིང་ཏོག་མ་བྱེད། ཚང་མ་སོ་སོ་ཧམ་བལ་བྱེད་ནས་བསྡད་ན་ཡག་པོ་སོང་། འདི་ད་ངའི་མོ་ཊོ་རང་རེད། ང་རང་ཧམ་བལ་འགྲོ་བཞིན་ན་ཡག་ཤོས་ཐུག་ཐུག་དམིགས་བསལ། ད་མི་མཐོང་ན་ར་ཡང་ཁ་ཤས་ང་དྲག་པོ་མཐོང་གི་ད། མི་མཐོང་ན་ར་ཡིན་ནའི་ལེགས་ང་འདི་རང་རེད། ཨ་རི་གི་ཁོ་བིའུ་ལྟ་རོགས་ཤིག་མང་ཐོག་ཚོ། ཨ་ནི་མ་ད་ནས་འགྲིག་ཤིག་མ་ད་ནས་འགྲིག་སོ་འོ་དེ་ནས་ཨ་ནི་ད་དེ་ནས་དེ་ལ་དེ་ལས་ནས་ང་ཚོ་གྲོགས་པོ་རྣམས་སྐད་ཆ་བཤད་རྒྱུ་ནང་བཞིན་མིན་ཏེ། ཨ་ནི་དེ་ནས་སྐད་ཆ་ཝེ་ལུ་བལ་ད་སྐད་ཆ་རིན་ཐང་ཡོད་རྒྱུ་དེ་འདྲའི་ཁ་ཤས་ཅིག་འགྲོ་ཡོད་རྒྱུ་ར་དྲང་པོ་བཤད་ན། འདི་ཚོ་ཚང་མ་དེ་ཕན་ཐོགས་རེ་བ་ཡོད། ཨ་ནི་ངས་དེ་འདྲ་མིན་ད་དྲང་པོ་བཤད་ན་ཡུ་ཊུབ་པར་ཆགས་ཡོད་རེད། ང་འདྲ་མིན། ང་ག་དུས་ཡིན་ན་པི་ལེཊ་ཕོམ་འདི་འདྲ་རུ་ཅིག་བེད་སྤྱོད་དེ་ཡག་ག་བྱུང་ན་ག་དུས་ནས་བསམ་འདུག་ཡ། ང་ཚོ་གི་ཡ། ཨ་ནི་ལའིཀ་བྱེད་ཤེར་བྱེད་སབ་སི་ཀ་རའིབ་བྱེད་དེ་འདྲའི་ཁྱེད་ལ་ཡ་མེད། ཨ་ནི་ ནས་ང་ཚོ་ཨ་མ་ལགས་ཁྱེད་སོ། ཨ་ནི་འོ་དེ་གི་ཚང་མ་ལ་ཨ་ནི་ད་ཐུགས་རྗེ་གནང་། དམིགས་བསལ་གྱི་བསྟན་ལ་བྱེད་ all the best། ཨ་ནི་ be humble, be you། བསྟན་ནེ་ཤན་རེད། བསྟན་ནེ་ཤན། ཡ་ཨོ་ཀེ། ཡི་བི་རེ་ས་ལེ་ཡ་རེད། ཨ་ནི་ཁོ་རང་གི་དེ་བི་ཌིའོ་དེ་ཚོ་ཧ་གོ་ཡ། བསྟན་ལ་བྱེད་ནི་ཁྲིད་ད་ཚང་མ་ཧ་གོ་ངེས་དེ། ཡ་ད་ཕུལ་ཆོག་བྱེད། ད་ཀོན་སི་སི་ཊེན་ཊི་རེད་ཡ། ད་ཀོན་སི་སི་ཊེན་ཊི་དེ་ 100K this year, this target. ཕ་ཡི་ཤར། བསམ་ཚེ་ཨ་ནི་བསྟན་ལ་བྱེད། Thank you. Cheers for our friendship. སྟོང་པ་དེ། ཐུགས་རྗེ་གནང་ཚང་མ་ལ།